རྒྱ་ནག་འདྲ་པོ་ཅིག་ཆ་བཞག་པ་ཡིན་ནའི། ད་ཅིག་དག་ཞིང་པ་བྱས་ཁོ་གྲུབ་མཐའ་ཟུར་དུ་ཡོད་པ་དེ་འདྲ་ཡིན་པ་འདྲ། ཨ་ནི་བོད་ལ་ཡིན་པ་ཡིན་ན་ཡང་ཅིག་གྲུབ་མཐའ་ཟུར་དུ་དེ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཅིག་བདེ་ཆེན་ཞིང་སྒྲུབ་དང་། ཨ་ནི་བདེ་ཆེན་ཞིང་གི་སྨོན་ལམ་དེ་ཚོ་ཡིན་ན་ཅིག་གྲུབ་མཐའ་རིས་མེད་ཚང་མས་ཐུགས་ཉམས་སུ་བསྟར་བསྡད་ཡ་རུ་འདུག་སེ་རེད་ཤག་ཨ་ནི་ཕལ་ཆེར་ཅིག་ཚོད་དཔག་རུ་བྱས་པ་ཡིན་ནའི་ང་ཚོས་ཅིག་རྒྱ་གཞུང་མང་པོའི་ནང་ལོགས་ལ་ཡ། མཇུག་གི་བསྔོ་བ་མང་ཆེ་ནང་ལོགས་ལ་ཡ་ཅིག་སངས་རྒྱས་འོད་དཔག་མེད་ཀྱི་ཞིང་ལ་ཡ་སྐྱེ་བའི་སྨོན་ལམ་མཛད་བཞག་མང་པོ་འདུག་ག་ད་ནང་བཞིན་ཕལ་ཆེར་གན་དྷ་ར་ཡིན་ནའི་གང་ལྟར་རྒྱ་གར་གྱི་གན་དྷ་ར་ཡིན་ནའི་ག་རེ་ཧ་གོ་མ་སོང་། ད་གང་ལྟར་དུས་རབས་ད་དང་པོ་གཉིས་པ། དང་པོ་གཉིས་པ་ཟེར་ཐུབ་མི་འགྲོ། ད་དེ་འདྲས་ཀྱི་ཡང་དུས་སུ་བཞེངས་བཞག་པའི་མགོན་པོ་འོད་དཔག་མེད་ཀྱི་སྣང་བརྙན་དེ་འདྲ་ཡོད་རེད། ཁོ་རང་འོག་ལ་ཡང་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར། དེ་འདྲས་ཀྱི་མཚན་བཀོད་བཞག་པ་དེ་འདྲས་འོད་དཔག་མེད་པའི་སྣང་བརྙན། སྔར་གྱི་ད་རྒྱ་གར་གྱི་བཟོ་རིག་རྙིང་པ། ད་དེ་འདྲས་རེད་ག་རེ་ཟེར་བཟོས་བཞག་པའི་འོད་དཔག་མེད་སྣང་བརྙན་དེ་འདྲ་ཡོད་ས་རེད། བྱས་ཙང་ཅིག་ཐེག་ཆེན་གྱི་ད་ཆོས་དང་འགྲོ་འདུག་བ་ནས་ཕལ་ཆེར་ཅིག་སངས་རྒྱས་འོད་དཔག་མེད་ཀྱི་ཉམས་ལེན་བྱས་ཡོད་བསྡད་པ་དེའི་དར་སྲོལ་རུ་བྱས་ཡོད་བསྡད་པ་ད་འདི་འདྲས་རེད་ཅེས་མཁས་པ་དེ་འདྲས་གསུང་མཁན་ཡོད་ས་རེད། གང་ལྟར་འདི་འདྲས་རུ་རེད། ད་ཞིང་མགོན་པོ་འོད་དཔག་མེད་བདེ་བ་ཅན་ཞིང་ཁམས་ལ་ཞིང་དེར་སྐྱེ་བའི་རྒྱུ་ཚོགས་བསྒྲུབས་ན། ད་དེ་རྒྱུ་ཚོགས་བསྒྲུབས་པ་ཡིན་ན་དེ་སྒྲུབ་པའི་རྟེན་ཁྱད་པར་ཅན་ག་འདྲ་ཞིག་དགོས་རེད། དེ་ནས་ད་ཞིང་དེ་ལ་སྐྱེ་བའི་ད་རྒྱུ་ཚོགས་སྒྲུབ་པའི་དགོས་པ་ག་འདྲ་ཡོད་རེད། ད་ག་ནང་བཞིན་ཞིང་དེ་ལ་ཡང་སྐྱེ་བའི་རྒྱུ་ཚོགས་སྒྲུབ་སྟངས་རབ་ག་འདྲ་རེད། ད་ག་ནང་བཞིན་ནུབ་བདེ་བ་ཅན་ལྟ་བུའི་ཅིག་རང་སངས་རྒྱ་བའི་ཞིང་ཁམས་རྣམ་པར་དག་པ། ད་དེ་འདྲ་ཅིག་ག་འདྲས་བྱས་བྱས་མ་འོངས་པ་ལ་ཡང་ཅིག་རང་སངས་རྒྱ་བའི་ཞིང་ཁམས་རྣམ་པར་དག་པ་དེ་ལྟ་བུ་ཇི་ལྟར་འཛིན་པའི་ཚུལ། ད་དེ་དང་བཅས་ཏེ་དོན་རྣམ་པ་བཞིའི་བཟོར་བྱས་ཡོད་པ། ད་དེའི་ནང་དང་པོ། བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་རྒྱུ་ཚོགས་སྒྲུབ་པ་ཡིན་ན། དེ་སྒྲུབ་པའི་རྟེན་ཁྱད་པར་ཅན་ག་འདྲ་ཅིག་དགོས་རེད་ཞུས་པ་ཡིན་ན། སྤྱིར། ད་ནི་བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་ནས་ད་འོད་མདོ་དང་འཆི་མེད་རྔ་སྒྲ་ལ་སོགས་པ་ནས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་སྒྲུབ་ཚུལ་མང་དུ་གསུངས་པ་དེ་དག་ཐམས་ཅད་ཇི་བཞིན་དུ་སྒྲུབ་ཤེས་པའི་ལྷ་ཡིན་ནའང་འདྲ་འདུག་མི་ཡིན་ནའང་འདྲ་འདུག་གནོད་སྦྱིན་ཡིན་ནའང་འདྲ་འདུག་དྲི་ཟ་ཡིན་ནའང་འདྲ་འདུག་ད་མདོར་ན་སོ་སོའི་སྐྱེ་བོ། ཅེས་སོ་སོའི་ཨ་ནི་རང་བཞིན་དགེ་བ་ལ་བཀོལ་དུ་རུང་བ། སེམས་རྒྱུད་དགེ་བ་ལ་བཀོལ་དུ་རུང་བ། ཡན་ཆད་ཀྱིས་ཨ་ནི་སངས་རྒྱས་ཀྱི་ཞིང་དེར་སྐྱེ་བའི་རྒྱུ་ཚོགས་རྣམས་བསྒྲུབས་པ་ཡིན་ན་འགྲུབ་ཀྱི་རེད་གསུངས། ད་དེ་ལ་འོད་མདོའི་ནང་ལོགས་ལ་ཡང་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་གལ་ཏེ་བདག་བྱང་ཆུབ་ཐོབ་པའི་ཚེ་སངས་རྒྱས་ཀྱི་ཞིང་གྲངས་མ་མཆིས་པ་དཔག་ཏུ་མེད་པ་དང་དཔག་ཏུ་མ་མཆིས་པ་དག་ན། སེམས་ཅན་གང་དག་གིས་བདག་གི་མིང་ཐོས་ནས་སངས་རྒྱས་ཀྱི་ཞིང་དེར་སྐྱེ་བར་བགྱི་བའི་སླད་དུ་སེམས་གཏོང་ཞིང་དགེ་བའི་རྩ་བ་རྣམས་ཡོངས་སུ་བསྔོ་བར་བགྱིད་ན་མཚམས་མ་མཆིས་པར་བགྱིས་པ་དང་། དམ་པའི་ཆོས་སྤོང་བའི་སྒྲིབ་པས་བསྒྲིབས་པའི་སེམས་ཅན་རྣམས་མ་གཏོགས་པར། དེ་དག་ཐ་ན་སེམས་བསྐྱེད་པའི་འགྱུར་བ་བཅུས་སངས་རྒྱས་ཀྱི་ཞིང་དེར་སྐྱེ་བར་མ་གྱུར་པ་དེ་སྲིད་དུ་བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་མི་བགྱིའོ། ད་དེ་འདྲ་ཅིག་གསུངས་ཡོད། ད་དེའི་དོན་དག་རང་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི། མཚམས་མེད་པ་ལྔ་བྱས་པའམ། ཨ་ནི་དམ་པའི་ཆོས་སྤོང་བ་ལྟ་བུའི་ལས་ཀྱི་སྒྲིབ་པ་མཐུག་པོས་བསྒྲིབས་པ་ཡིན་ན་ནི། ཨ་ནི་ཁོ་ག་རེ་ཟེར། གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་སེམས་ཅན་སྤྱི་བཏང་བ་གང་དང་གང་གིས་བསྒྲུབས་པ་ཡིན་ན་ཡང་། བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་དེ་གང་དང་གང་གིས་བསྒྲུབས་པ་ཡིན་ན་ཡང་འགྲུབ་ཀྱི་རེད་གསུངས་པ་རེད། ད་འཆི་མེད་རྔ་སྒྲའི་ནང་ལོགས་ལ་ཡ། འཆི་མེད་རྔ་སྒྲའི་ནང་ལོགས་ལ་སུ་ཞིག་དེ་ཡི་མཚན་བརྗོད་ན། དེ་ནི་དེ་རུ་སྐྱེ་བར་འགྱུར་རོ། དེ་ཡིན་དུས་ཙང་ནས་གང་ཟག་སུ་ཞིག་གིས་སངས་རྒྱས་ཀྱི་མཚན་འཛིན་པ། དམིགས་བསལ་གྱིས་སངས་རྒྱས་འོད་དཔག་མེད་ཀྱི་མཚན་འཛིན་པ་སུ་དང་སུ་ཡིན་ན་ཡང་ཞིང་དེ་ལ་སྐྱེ་བར་འགྱུར་བར་གསུངས་པ་དང་། ད་ག་ནང་བཞིན་ཡང་འཆི་མེད་རྔ་སྒྲའི་ནང་ལོགས་ལ་ཡང་དགེ་སློང་དག་དད་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་འཆི་མེད་རྔ་སྒྲའི་རྒྱལ་པོ་ཟེར། ཞེས་པ་ནས་དད་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་མོས་པ་དང་དད་པ་དང་གུས་པ་མང་བ་དེ་སྐྱེ་བར། གུས་པ་མང་བ་དེར་སྐྱེ་བར་འགྱུར་ཏེ། ཅེས་དེ་འདྲ་ཞིག་གསུངས་ཡོད་རེད། དེ་ག་རེ་གསུང་གི་ཡོད་རེད། ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། ནུབ་བདེ་བ་ཅན་གྱི་ཞིང་ཁམས་དང་། ཨ་ནི་རྒྱལ་བ་ཚེ་དཔག་མེད་ཡིན་ན་རྒྱལ་བ་འོད་དཔག་མེད་ད་དོན་གཅིག་རུ་རེད། ཚེ་དང་འོད་དཔག་ཏུ་མེད་པ་ཞུ་གི་ཡོད་རེད། བྱས་ཙང་འཁོར་དང་བཅས་པ། རྒྱལ་བ་ཚེ་དཔག་མེད་རེད། ད་ག་ནང་བཞིན་ད་དེའི་གི་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་རྣམ་པ་གཉིས། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ། འཁོར་དང་བཅས་པ་ལ་དད་པ་དང་མོས་པ་ག་ཚོད་ཅིག་མང་བ་ཡོད་ན་ཡང་། དེ་ཚོའི་དེ་འདྲའི་ད་ཅིག་གི་སྐྱེས་པ་དང་བུད་མེད་ཐམས་ཅད་ནུབ་བདེ་བ་ཅན་ཞིང་ཁམས་ལ་སྐྱེ་བ་གསུངས་ཡོད་རེད། བྱས་ཙང་། ང་ཚོས་ཀརྨ་ཆགས་མེད་ཀྱི་ཐུན་བཞིའི་དམིགས་རིམ་ནང་ལོགས་ལ་ཡ། དེ་ནས་ད་ཀརྨ་པ་དེ་ག་རེ་ཞུ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། སྤྱན་རས་གཟིགས་དེ་སངས་རྒྱས་འོད་དཔག་མེད་ཀྱི་ད་སྲས་ཀྱི་ཐུ་བོ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་དཀར་མཁྱེན་སྒྲུབ་པ་ཡིན་ན་ད་ཅིག་བདེ་བ་ཅན་གྱི་ག་རེ་ཞུ་སངས་རྒྱས་འོད་དཔག་མེད་པའི་སྒྲུབ་ཐག་ཉེ་བ་དང་། བདེ་བ་ཅན་གྱི་ཞིང་དུ་སྐྱེ་བ་མྱུར་ཡོད་པར་དེ་འདྲ་ཅིག་ག་ཅིག་གསུངས་ཡོད་བསམ་ས་རུ་ཅིག་ཡོད། ངས་སྔོན་མ་དེ་དྲན་པ་རེད། ངས་དཔེ་མཚོན་རབ་ཅིག་བཤད་པ་ད་དེ་དཔེ་མཚོན་དེ་ད་དེ་འདྲ་རབ་ཅིག་ཡིན་ན་མིན་ན། ཐད་ཀར་ཅིག་སངས་རྒྱས་འོད་དཔག་མེད་དེ་དེ་འདྲ་རེ་ཅིག་ནང་ནས་མཐོང་མྱོང་རེ་ཅིག་ཡོད། ཐད་ཀར་སངས་རྒྱས་འོད་དཔག་མེད་སྒྲུབ་པ་ཡིན་ན་ཏོག་ཙམ་སྒྲུབ་ཐག་རིང་བ་རེ་ཅིག་ཡོད་པའི་བཟོ་ཅིག་ད་དེའི་ཐུགས་ཀྱི་སྲས་རྣམ་པ་གཉིས་པོ་དེ་སྒྲུབ་པ་ཡིན་ན་ཏོག་ཙམ་སྒྲུབ་ཐག་ཉེ་ཡོད། དེ་འདྲའི་དུས་ཙང་དཔེར་ན་ང་ཚོས་ལམ་སང་ཅིག་རྒྱལ་པོ་རྒྱལ་པོ། ད་དེང་སང་ད་རྒྱལ་པོ་ཡོད་མ་རེད་པ། ད་ཡིན་པས་ནས་སྔོན་མ་དཔེར་ན་རྒྱལ་པོ་རུ་ཅིག་མཇལ་ཁ་འགྲོ་གི་ཡོད་པ་ཡིན་ན་རྒྱལ་པོ་ལམ་སང་མཇལ་ཁ་ཐད་ཀར་འགྲོ་ས་ཡོད་མ་རེད་པ། བློན་པོ་དེ་ཚོ་བརྒྱུད་བྱས་ཨ་ནི་རྒྱལ་པོ་ལ་ཡང་མཇལ་ཁ་གནང་རོགས་གནང་ཞུ་བ་འཐེན། ཨ་ནི་དེ་རྒྱལ་པོས་གནང་བ་ཐོབ་ནས་ཨ་ནི་རྒྱལ་པོའི་མཇལ་ཁ་ཐོབ་ཀྱི་རེད་པ། ད་ག་ནང་བཞིན་བྱས་ནས་ཨ་ནི་ད་རྒྱལ་པོའི་གི་བློན་པོའི་ཚོད་རབ་དེ་འཕགས་པ་སྤྱན་རས་གཟིགས་དང་། འཕགས་པ་མཐུ་ཆེན་ཐོབ་ལ་སོགས་པ་མཐུ་ཆེན་ཐོབ་དེ་ཕྱག་ན་རྡོ་རྗེ་དང་ངོ་གཅིག་པ་རེད་གསུངས་འདུག་པ། བྱས་ཙང་དེ་གི་དེ་ལས་ག་རེ་ཞུ་བ་ཡ་ཅིག་སྔོན་ལ་ཡང་སྒྲུབ་པ་རེ་བྱས། དེ་སྒྲུབ་པ་བྱས་ནས་ཨ་ནི་སངས་རྒྱས་འོད་དཔག་མེད་ག་རེ་ཞུ་སྒྲུབ་པ་ཡིན་ན་ཨ་ནི་སྒྲུབ་ཐག་ཉེ་ཡོད་པའི་བཟོ་ཅིག་ད་འདི་ཅིག་གསུང་སྲོལ་རེ་ཅིག་ཡོད་པ་འདྲ། ལྷག་པར་དུ་སྤྱན་རས་གཟིགས་སྒྲུབ་པ་ཡིན་ན་ཅིག་ག་རེ་ཞུ་བ་ད་ཅིག་སྤྱན་རས་གཟིགས་ལ་ཡ་ཕྱི་འབྲང་གི་བགེགས་ཉུང་བ་ཡིན་གསུངས་འདུག་པ། ཕྱི་འབྲང་གི་བགེགས་ཟེར་ཡ་དེ་མང་པོ་བཤད་འདུག་པ། དེ་ཛམ་བྷ་ལ་ལ་པའི་ཕྱི་འབྲང་གི་བགེགས་ཞེ་པོ་ཅིག་ཡོད་རེད། ཛམ་བྷ་ལ་པའི་སྤྱན་དྲངས་ཡོང་དེ་དང་མཉམ་དུ་ཡང་ཁོ་བཀྲ་མི་ཤིས་པ་ར་ལྟས་ངན་པ་དེ་འདྲས་ཀྱི་གདོན་དང་བགེགས་དེ་འདྲས་མཉམ་དུ་ཡོང་བསྡད་ཀྱི་ཡོད་ས་རེད། ང་ཚོས་ཅིག་བཀྲ་ཤིས་མ་གཏོགས་སྣ་ནག་མ་ཟེར་ནང་བཞིན་བྱས་ནས་འོ་ད་ཕྱི་འབྲང་གི་བགེགས་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད་པ། སྤྱན་རས་གཟིགས་ལ་ཡང་ཕལ་ཆེར་ད་དེ་འདྲས་མེད་པའི་སྐད་ཆ་རེད། དེ་འདྲ་ཡིན་དུས་ཡང་ཅིག་སྤྱན་རས་དུས་རྒྱུན་ནམ་རྒྱུན་སྤྱན་རས་གཟིགས་སྒྲུབ་པ་ཡིན་ན་ཏོག་ཙམ་ག་རེ་ཞུ་བས། སྒྲུབ་པ་ལ་བར་ཆད་ཉུང་བའི་བཟོ་འདྲ་ད་དེ་འདྲས་ཡོང་ཡ་མེད་འགྲོ། ད་གང་ལྟར་ཡང་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོའི་སྐྱེ་བོའི་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་སྒྲུབ་པ་ཡིན་ནའི་དེ་ཞིང་དེ་ལ་ཡང་སྐྱེ་ནུས་ཀྱི་མ་རེད། ག་རེ་ཟེར་ན། འོད་མདོ་ལས། ཀུན་དགའ་བོ་སངས་རྒྱས་ཀྱི་ཞིང་དེ་སེམས་ཅན་གང་དག་སྐྱེས་པ་དང་སྐྱེ་བ་དང་སྐྱེ་བར་འགྱུར་བ་དེ་དག་ཐམས་ཅད་མྱ་ངན་ལས་འདས་ཀྱི་བར་དུ་ཡང་དག་པ་ཉིད་དུ་ངེས་པར་འགྱུར་བ་དེ་ཅིའི་ཕྱིར་ཞེ་ན། དེ་ནི་འདི་ལྟ་སྟེ། མ་ངེས་པ་དང་ལོག་པ་ཉིད་དུ་ངེས་པའི་ཕུང་པོ་རྣམ་པ་གཉིས་རྣམ་པར་གཞག་པའམ་གདགས་པ་མེད་པའི་ཕྱིར། བྱས། ད་མདོར་ན་བདེ་བ་ཅན་དུ་སྐྱེ་བའི་སེམས་ཅན་ཐམས་ཅད་ད་ཡང་དག་པ་ཉིད་དུ་ངེས་པ་ཤ་སྟག་རེད་གསུངས། ད་ཡང་དག་པ་ཟེར་ཡ་དེ་ག་རེ་ཟེར་ན། མངོན་པ་མཛོད་ཀྱི་ནང་ནས་ཡང་དག་པར་ངེས་པའི་སེམས་ཅན་གྱི་ཕུང་པོ་ནི་འཕགས་པ་ཉིད་ཡིན་པར་གསུངས་པའི་ཕྱིར་རོ། ད་ཡང་དག་པར་ངེས་པ་ཟེར་ཡ་དེ་འཕགས་པའི་རིགས་སུ་གནས་པའམ་ཅིག་འཕགས་པ་རུ་ཅིག་ཡིན་དགོས་ཡ་ཅིག་ལས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་སྐྱེ་བོས་ད་དེ་འདྲ་ཅིག་གར་རྒྱུ་ཚོགས་སྒྲུབ་པ་ཡིན་ན་ཡང་ཞིང་དེར་སྐྱེ་ནུས་ཀྱི་མ་རེད་པ་ལབ་པ་ཡིན་ན། འདི་སྐྱོན་ཡོད་མ་རེད། སྤྱིར་བཏང་མདོ་སྡེ་རྣམས་སུ་ད་འདི་འདྲའི་གར་ཤོག་གསུངས་བཞག་པ་འདི་གི་དེ་དགོངས་དོན་དེ་ཤིང་རྟ་ཆེན་པོ་ད་ཅིག་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་དགོངས་པ་འགྲེལ་ཚུལ་འདྲ་མི་འདྲ་མང་པོ་བྱུང་བ་རེད། དེ་ནས་མདོ་ལས་སེམས་ཅན་གྱི་ཕུང་པོ་གསུམ་གསུངས་པ་དེ་ལ་ཡང་སློབ་དཔོན་འཕགས་པ་ཐོགས་མེད་ཀྱིས་ད་རྒྱུད་བླའི་འགྲེལ་པ་རྒྱུད་བླ་མཐོང་འགྲེལ་ཞུ་ཡག་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡང་དག་པར་ཉིད་དུ་ངེས་པའི་ཕུང་པོ་ནི་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་དང་བྲལ་བའི་ཡང་དག་པའི་དོན་ཚུལ་བཞིན་དུ་ངེས་པ་ཉིད་ཡིན་པར་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མཐའ་གཉིས་སྤངས་པའི་ཅིག་ལྟ་བ་རུ་ཅིག་བྱས་ཙང་མཐའ་གཉིས་སྤངས་པའི་ལྟ་བའི་དོན་ངེས་པ་ཙམ་ཞིག་ ཙམ་ལ་ཨ་ནི་འཕགས་པའི་ལམ་ཐོབ་དགོས་མ་རེད། དེ་ཁོ་ག་ཤོད་དེ། རྗེས་དཔག་སྒོ་ནས་ཅིག་སྟོང་ཉིད་རྟོགས་པ་ཡང་ཡོད་སྲིད་པ་རེད་པ། དེ་འདྲ་ཡིན་དུས་ཙང་འཕགས་པའི་ལམ་ཐོབ་མི་དགོས་པས། ཨ་ནི་འོད་མདོ་ལས་བཤད་པའི་ཡང་དག་པར་ངེས་པའི་སེམས་ཅན་གྱི་ཕུང་པོ་ཟེར་དེ། རྒྱུད་བླ་མཐོང་འགྲེལ་ནས་གསུངས་པ་ནང་བཞིན། ག་ཤོད་ད་མཐའ་གཉིས་སྤངས་པའི་ལྟ་བའི་དོན་ངེས་པ་ཙམ་ཞིག་ལ་ཡ། དགོངས་པ་འགྲེལ་བ་ཡིན་ན་ཡང་དགོངས་པ་འགྲེལ་ཆོག་པ་ཡིན་པ་རེད། ད་ཡང་ཁ་ཤས་ཀྱིས་གསུངས་པ་ཡིན་ན། ཡང་གང་ཟག་ཁ་ཤས་ཀྱིས་སོ་སོའི་སྐྱེ་བོ་ད་རང་ག་བ་གསུངས་པ་རེད། སོ་སྐྱེ་བའི་སྤྱི་བཏང་འདི་ཚོའི། ཨ་ནི་འོད་མདོ་ལས་གསུངས་པའི་སངས་རྒྱས་ཀྱི་ཞིང་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་བའི་ད་རྒྱུ་ཚོགས་བཞིའམ་རྒྱུ་ཚོགས་གསུམ་ལ་སོགས་པ་བཤད་པ་དེ་གི་དེ་བསམ་པ་དང་སྦྱོར་བའི་སྒོ་ནས་སྒྲུབ་པར་བྱས་པ་ཡིན་ན་ཡང་། ནམ་ཞིག་འཕགས་པའི་ལམ་རྒྱུད་ལ། འཕགས་པའི་ལམ་ལ་རྒྱུད་དང་མ་གཏོགས་པའི་ཅིག་འཕགས་པའི་ལམ་གཅིག་ལ་བརྟེན་ནས་མ་གཏོགས་པའི་སོ་སོའི་སྐྱེ་བོའི་གནས་སྐབས་ལ་ཡ། ཨ་ནི་ཚེ་ཕྱི་མ་ཉིད་ཚེ་ཕྱི་མ་ལ་ཡ་བདེ་བ་ཅན་དུ་ཞིང་ཁམས་དུ་སྐྱེ་བའི་ཅིག་ཕུང་པོ་འཕེན་པའི་ལས་གསོག་ནུས་ཀྱི་མ་རེད། བདེ་བ་ཅན་གྱི་སྐྱེ་ཁམས་ལ་སྐྱེ་བའི་ཅིག་ཕུང་པོ་འཕེན་པའི་ལས་གསོག་ནུས་ཀྱི་མ་རེད། ད་སོ་སོའི་སྐྱེ་བོས་བསགས་པའི་ལས་ཀྱིས་བདེ་བ་ཅན་དུ་སྐྱེ་བའི་ཕུང་པོ་དེ་སོ་སོའི་སྐྱེ་བོའི་གནས་སྐབས་དེ་ཉིད་དུ་ཨ་ནི་འཕང་ཡང་ནུས་ཀྱི་མ་རེད། ག་རེ་ཟེར་ན། ཨ་ནི་བདེ་བ་ཅན་ཞིང་ཁམས་དེ་དག་པའི་ཞིང་ཁམས་རེད། དག་པའི་ཞིང་ཁམས་ཀྱི་ཨ་ནི་སེམས་ཅན་གྱི་ཕུང་པོ་དེ་ཚོ་རྣམ་སྨིན་སྡུག་བདེན་མ་རེད། རྣམ་སྨིན་གྱི་འབྲས་བུ་སམ་སྡུག་བདེན་མ་རེད། ད་ག་ནང་བཞིན་དག་ཞིང་གི་ཨ་ནི་ཕུང་པོ་འཕེན་བྱེད་ཀྱི་ལས་དེ་ཨ་ནི་ཀུན་འབྱུང་བདེན་པ་མ་ཡིན་པ་མཁས་པ་ཆེན་པོ་མང་པོས་གསུངས་ཡོད་རེད། ད་ག་རེ་ཟེར་ཕུང་པོ་འཕེན་བྱེད་ཀྱི་ལས་ཟེར་ན་འདྲ། ད་ཕུང་པོ་འགྲུབ་བྱེད་ཀྱི་ལས་ཟེར་ན་འདྲ་འདུག་རྩོམ་བྱེད་ཀྱི་ལས་ཟེར་ན་འདྲ་འདུག་ད་ག་དེ་གཅིག་པ་རེད་ཅིག་རེད་འདུག་ག་དེ་ནས་ཡིན་དུས་ཙང་ནས་སོ་སོའི་སྐྱེ་བོའི་ཅིག་འཕངས་འབྲས་ཀྱི་ཕུང་པོ་ལ་རྣམ་སྨིན་སྡུག་བདེན་དང་། སོ་སོའི་སྐྱེ་བོས་བསགས་པའི་འཕེན་བྱེད་ཀྱི་ལས་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་ད་ཁྱབ་པ་གསུངས་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་ཨ་ནི་སོ་སོའི་སྐྱེ་བོ་ཅིག་གིས་ག་རེ་ཟེར་རེད་ཅིག་འཕགས་པའི་ལམ་ལ་མ་བརྟེན་པར་སོ་སོའི་སྐྱེ་བོའི་ད་རང་ག་བའི་ག་རེ་ཟེར་རེད་ཚེ་དེ་ཉིད་ལ་ཡ་འདི་འདྲའི་གི་ཅིག་ཕུང་པོ་འཕེན་པའི་བདེ་བ་ཅན་ཞིང་ཁམས་ལ་ཕུང་པོ་འཕེན་པའི་ལས་གསོག་ནུས་ཀྱི་མ་རེད། ད་དེ་འདྲས་ལབ་པ་ཡིན་ན་ད་དེ་ལ་ཡང་སྐྱོན་ཞེ་དྲག་ཡོད་མ་རེད་གསུངས། ག་རེ་ཟེར་ན་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཨ་ནི་ད་འཕངས་འབྲས་ཀྱི་ཕུང་པོ་ཟེར་ན་འདྲ་འདུག་ད་ཁོ་ཕུང་ད་ནང་བཞིན་འཕེན་བྱེད་ཀྱི་ལས་ལ་ཡང་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་སྡུག་བདེན། འཕངས་འབྲས་ཀྱི་ཕུང་པོ་ཡིན་ན་དེ་སྡུག་བདེན་ཡིན་པས་ཁྱབ་པ་དང་། དེ་འཕེན་བྱེད་ཀྱི་ལས་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་སྤྱིར་བཏང་གི་ཁྱབ་པ་ཡིན་ན་ཡང་། དམིགས་བསལ་དག་པའི་ཞིང་ཁམས་ཀྱི་ལ་སོགས་པ་ལ་ཡང་སོ་སྐྱེའི་ཕུང་པོ་དེ་སྡུག་བདེན་མ་ཡིན་པ། ད་ག་ནང་བཞིན་དག་ཞིང་དུ་སྐྱེ་བའི་སོ་སོའི་སྐྱེ་བོའི་རྒྱུད་ཀྱི་དག་ཞིང་དུ་སྐྱེ་བའི་རྒྱུ་ཚོགས་བསགས་བཞག་པ་དེ་ཀུན་འབྱུང་བདེན་པ་མ་ཡིན་པ་དེ་འདྲས་ཡོང་སྲིད་པ་རེད། ག་འདྲས་རེད་ལབ་པ་ཡིན་ན་ཨ་ནི་སོ་སོའི་སྐྱེ་བོས་བསགས་པའི་ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་གསུམ་མམ་བཞི། འདི་གི་དེ་ལ་ཡང་ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་ཅིག་ཐུགས་བསྐྱེད་ཀྱི་མཐུ་བསམ་གྱིས་མི་ཁྱབ་པ་སྟོབས་ལ་བརྟེན་ནས་ཀུན་འབྱུང་བདེན་པ་མ་ཡིན་པ་ཉིད་དུ་འགྱུར་ཐུབ་རེད་གསུངས། ད་ལས་ཉོན་གྱི་ཀུན་འབྱུང་ལས་དང་ཉོན་མོངས་ཀྱི་ཀུན་འབྱུང་མ་ཡིན་པ་ཉིད་དུ་འགྱུར་ཐུབ་རེད། ད་ནང་བཞིན་ལས་དེས་འཕངས་པའི་ད་ག་སོ་རྒྱུ་ཚོགས་དེས་འཕངས་པའི་དག་ཞིང་གི་ཕུང་པོ་ཟེར་བ་རེད། ད་རང་ཉིད་དག་པའི་ཞིང་ཁམས་ལ་སྐྱེ་བའི་ཕུང་པོ་དེ་ཡང་རྒྱལ་བ་འོད་དཔག་མེད་ཀྱི་ག་སོ་ད་ཐུགས་བསྐྱེད་ཀྱི་ནུས་མཐུ་ལ་བརྟེན་ནས་རྣམ་སྨིན་གྱི་ཕུང་པོ་དང་སྡུག་བདེན་མ་ཡིན་པ་ཉིད་དུ་ད་འབྱུང་རུང་བ་རེད། རྣམ་སྨིན་གྱི་ཕུང་པོ་དང་སྡུག་བདེན་མ་ཡིན་པ་ཁོ་ཆགས་འགྲོ་བ་ཡོད་སྲིད་པ་རེད། ག་རེ་ཟེར་ན། དེ་སངས་རྒྱས་ཀྱི་མཐུ་བསམ་གྱིས་མི་ཁྱབ་པ་ཡིན་དུས་ཙང་ནས། ད་ཐུན་མོང་མ་ཡིན་པའི་རྣམ་གཞག་དེ་འདྲའི་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་དང་དམིགས་བསལ་གྱི་ག་རེ་ཟེར་ཁྱད་པར་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་གསུངས། དེ་འདྲ་ཡིན་དུས་ཙང་ནས་འཆི་མེད་རྔ་སྒྲའི་ནང་ལོགས་ལ་ཡང་ཚིགས་བཅད་འདི་འདྲ་བརྗོད་རེད། དེ་ལྟར་སངས་རྒྱས་བསམ་མི་ཁྱབ། སངས་རྒྱས་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་ན། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་འགྱུར་རོ་ཟེར། ང་ཚོ་དུས་རྒྱུན་ད་གུང་ཚིགས་མཆོད་པའི་སྐབས་ལ་ཡང་དེ་འདྲ་གསུང་ཡ་བྱེད་པ། ད་དེ་བྱས་ཙང་བསམ་གྱིས་མི་ཁྱབ་པའི་དོན་ཅིག་གསུང་གི་ཡོད་རེད། ད་འདི་ལས་ཡང་གཅིག་དོན་དག་གཅིག་ཧ་གོ་དགོས་ཡ་ཞུ་བ། ད་ཡང་སངས་རྒྱས་ནུས་མཐུ་བསམ་གྱིས་མི་ཁྱབ་པ་རེད་ལབ་ཡོད་དུས་ཙང་ད་ཕལ་ཆེར་ཅིག་སངས་རྒྱས་ཀྱི་བའི་ག་རེ་ཟེར་ག་ལ་གང་འཚམ་རུབ་ཅིག་ང་རང་ཚོས་སོ་སོའི་གི་འབད་རྩོལ་ལ་ཡང་ལྟོས་མ་དགོས་པ། འབད་རྩོལ་གང་གང་བྱས་མ་དགོས་པ། ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔས་ཅིག་བྱས་བཞག་རྒྱུ་ཡོད་ན་རབ་ཤ་དེ་འདུག་ཡང་ཁ་ཤས་བསམ་པ་ད། ད་ཡང་དེ་དེ་འདྲའི་རང་མ་རེད། སངས་རྒྱས་ཡང་བསམ་གྱིས་མི་ཁྱབ་པ་རེད། སེམས་ཅན་ཡང་བསམ་གྱིས་མི་ཁྱབ་པ་རེད་ཟེར་བ། ད་ལས་དེ་ཚོ་བསམ་གྱིས་མི་ཁྱབ་པ། ད་བསམ་གྱིས་མི་ཁྱབ་པ་ཞེས་ནས་ཅིག་གསུངས་ཡོད་རེད་པ། སྨན་གྱི་ནུས་མཐུ་བསམ་གྱིས་མི་ཁྱབ་པ། རྫས་བསམ་གྱིས་མི་ཁྱབ་པ། ག་རེ་ཟེར། ལས་སྣང་བསམ་གྱིས་མི་ཁྱབ་པ་ཅིག་མང་པོ་བཤད་ཡོད་པ། བྱས་ཙང་ཁོ་བསམ་གྱིས་མི་ཁྱབ་པ་དེ་མགོ་ཐུག་ཡོང་དུས་ཙང་ནས། ཨ་ནི་སངས་རྒྱས་བསམ་གྱིས་མི་ཁྱབ་པ་ཡིན་པ་གཅིག་པུས་ཕན་གྱི་མི་འདུག་བ། ཨ་ནི་ཁོ་ལས་སྣང་ལས་ཀྱི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཟེར། ཅིག་ཡང་མཚམས་མཚམས་ཡང་ཅིག་སངས་རྒྱས་ཀྱི་ནུས་མཐུ་བསམ་གྱིས་མི་ཁྱབ་པ་རེད་བྱས་བྱས་དེ་ལ་ཁག་བཏགས་ནས། ཨ་ནི་ད་ཅིག་ཕལ་ཆེར་ག་རེ་ཟེར། སངས་རྒྱས་ལ་སྐྱབས་སུ་མཆི། སངས་རྒྱས་ལ་གསོལ་བ་བཏབ་བསྡད་བསྡད་ན། ཨ་ནི་དེའི་མཐུས་བསྡད་ཀྱི་ཡོད་པ་འདྲ་ཅིག་སོ་སོའི་གཞན་ཨ་ནི་ད་ཅིག་ཚོགས་བསགས་སྒྲིབ་སྦྱོང་ཆེན་པོ་བྱེད་མ་དགོས་པར་ད་དེ་འདྲའི་བསམ་བློ་བཏང་གི་འདི་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་ཏག་ཏག་བསྡད་ཀྱི་མེད་པ་འདྲ། སྤྱིར་བཏང་གི་བཀའ་གདམས་གོང་མ་དེ་ཚོ་གསུངས་པ་ཡིན་ན། སངས་རྒྱས་རང་ངོས་ནས་ཨ་ནི་སེམས་ཅན་ཐམས་ཅད་དུས་གཅིག་ལ་ཡང་དེ་ནི་བའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ནུས་པའི་ད་ནུས་མཐུ་རུ་ཡོད་རེད། ཡིན་ན་ཡང་སངས་རྒྱས་རང་ངོས་ནས་དེ་ལྟར་བའི་ནུས་མཐུ་འཛོམས་པ་ཡིན་ན་ཡང་། ཨ་ནི་སེམས་ཅན་གྱི་ངོས་ནས་ད་ཁོ་ལས་འཕྲོ་རུ་ཅིག་མ་སད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ངོས་ནས་ད་ཕྱོགས་གཅིག་ནས་ཁོ་རང་མཐུན་རྐྱེན་འཛོམས་པ་ཡིན་ན་ཡང་། ཕྱོགས་གཅིག་ནས་མཐུན་རྐྱེན་དེ་མ་འཛོམས་པ་ཡིན་དུས་ཙང་ནས། ཨ་ནི་ག་རེ་ཟེར། སངས་རྒྱས་ལ་བའི་དེ་འདྲ་བའི་ཅིག་ནུས་མཐུ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གཅིག་པུས་ཕན་གྱི་ཡོད་མ་རེད་གསུངས། ཡང་ཁ་ཅིག་གིས་ད་མདོ་ལས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ད་རྒྱུ་ཚོགས་བཤད་པ་དེ་གི་དེ། སོ་སོའི་སྐྱེ་བོས་སྒྲུབ་ནུས་པ་རེད། སོ་སོའི་སྐྱེ་བོས་སྒྲུབ་ནུས་པ་རེད་དེ། ཡིན་ན་ཡང་། དེ་ནས་ཞིང་ཁམས་དེ་ལ་ཡང་འཕགས་པ་མ་ཡིན་པའི་སེམས་ཅན་སྐྱེ་བ་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་ལེགས་པར་བསྒྲུབས་པའི་དེ་སོ་སོའི་སྐྱེ་བོའི་གང་ཟག་དེ་བར་དོའི་གནས་སྐབས་སུ་འཕགས་པའི་ལམ་ཐོབ་ནས། དེ་ནས་བདེ་བ་ཅན་ཞིང་ཁམས་དུ་སྐྱེ་འགྲོ་གི་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ད་འཕགས་པ་མ་ཡིན་པའི་སེམས་ཅན་བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ཡོད་མ་རེད། ད་འོ་ན་དེ་ནི་སོ་སོའི་སྐྱེ་བོ་ད་བདེ་བ་ག་རེ་ཟེར། བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་ལེགས་པར་བསྒྲུབས་པ་སྔོན་སོང་གི་ཅིག་སོ་སོའི་སྐྱེ་བོ་དེ་ག་འདྲ་སེ་སྐྱེ་འགྲོ་གི་རེད་ཟེར་ན། ཁོ་བར་དོའི་གནས་སྐབས་ལ་ཨ་ནི་འཕགས་པའི་ལམ་ཐོབ་ནས་སྐྱེ་འགྲོ་གི་རེད་ཟེར། དེ་འདྲའི་ཅིག་ཁ་ཅིག་གིས་གསུང་གི་ཡོད་པ་འདྲ། དེ་ཡང་ཨ་ནི་མཐའ་གཅིག་ཏུ་འཐད་པ་མ་ཡིན་གསུངས། ག་རེ་ཟེར་ན། འདོད་པའི་རྟེན་ཅན་གྱི་སློབ་པ་འཕགས་པ་ཅིག་ཕྱིར་མི་འོང་བ། ཨ་ནི་ཁམས་གོང་མར་སྐྱེ་བའི་ལས་ཉོན་གྱི་ཀུན་སྦྱོར་མེད་པ་གསུངས་པ་རེད་པས། ཁམས་གོང་མ་ལ་སྐྱེ་བའི་ལས་ཉོན་གྱི་ཀུན་སྦྱོར་མེད་པ་རྣམས་ཐམས་ཅད་བར་དོ་མྱ་ངན་ལས་འདས་པའི་ལམ་ཐོབ་པ་དེ་འདྲས་ཡོང་སྲིད་པ་རེད། ཡིན་ན་ཡང་ཨ་ནི་སོ་སོའི་སྐྱེ་བོ་ལམ་མ་ཞུགས། ལམ་ལ་རྩ་ནས་ཞུགས་མ་མྱོང་བ། ལམ་ལ་བློ་མ་སྦྱང་བ། ད་དེ་འདྲ་ཅིག་གི་སོ་སྐྱེ་རང་ག་བ་ཅིག་བར་དོའི་གནས་སྐབས་སུ་ཚོགས་སྦྱོར་གྱི་ལམ་བགྲོད་ནས་དེ་ནི་འཕགས་པའི་གོ་འཕང་ཐོབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ད་སྤྱིར་བཏང་གི་བྱས་ན་གསང་སྔགས་ནང་འགྲེལ་བཤད་རྒྱབ་ན་ཅིག་བྱས་ཡོད་ཀྱི་རེད། ད་ཡིན་ཞིང་ད་ག་ནང་བཞིན་མདོ་ལས་བཤད་པའི་ཅིག་ག་རེ་ཟེར། ད་བདེ་བ་ཅན་དུ་ཞིང་དུ་སྐྱེ་བའི་རྒྱུ་ཚོགས་ཀྱི་དམིགས་རྣམ་ཤེས་ཤིང་ཨ་ནི་བའི་དད་པ་དང་འདུན་པ་ལེགས་པར་སྒོམ་ནུས་པའི་ཅིག་ལྷ་ཡིན་ནའི་རེད། མི་ཡིན་ནའི་འདྲ། ཚངས་པ་ཡིན་ནའི་འདྲ། དགེ་སྦྱོང་ཡིན་ནའི་འདྲ། བྲམ་ཟེ་ཡིན་ནའི་འདྲ། ད་གང་ལྟར་འདོད་པ་དང་གཟུགས་ཁམས་ཀྱི་འགྲོ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བདེ་བ་ཅན་དུ་ཚེ་ཕྱི་མ། དེའི་ཚེ་ཕྱི་མ་དེ་ཉིད་དུ་ནི་བདེ་བ་ཅན་དུ། ག་རེ་ཟེར་ད། ཚེ་ཕྱི་མ་དེ་ཉིད་དུ་སྐྱེ་བའི་རྒྱུ་ཚོགས་འགྲུབ་ཀྱི་ཡོད་རེད། ད་ག་རེ་ཟེར་ན་དེ་འགྲུབ་པའི་རྒྱུ་མཚན་དེ་ཨ་ནི་འོད་མདོ་ལས། སེམས་བསྐྱེད་པའི་རྒྱུ་བ་བཅུ། སངས་རྒྱས་ཀྱི་ཞིང་དེར་སྐྱེ་བར་མ་གྱུར་པ་དེ་སྲིད་དུ་བྱས། ད་སྐྱེ་བར་མ་གྱུར་པ་དེ་སྲིད་དུ་ད་ང་སངས་རྒྱས་ཀྱི་མིན་བྱས། ཨ་ནི་སངས་རྒྱས་ག་རེ་ཟེར་འོད་དཔག་མེད་ཀྱི་དམ་བཅའ་མཛད་པ་རེད་པ། ད་དེ་ཨ་ནི་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སངས་རྒྱས་འོད་དཔག་མེད་ཀྱི་མཚན་ཐོས་ནས། མཚན་ཐོས་པ་ལ་བརྟེན་ནས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་གྱི་མཐུ་འགྲུབ་པར་ད་གསུང་གི་ཡོད་རེད། ད་མདོར་ན། ག་རེ་ཟེར། ད་བདེ་བ་ཅན་ཞིང་དུ་སྐྱེ་བའི་ཅིག་རྒྱུ་ཚོགས་དེ་ཚོ་བའི་ཅིག་སོ་སོས་ཡག་པོ་བྱས་ཉན། དང་པོ་ཡག་པོ་བྱས་ཉན། དེ་ནས་བློ་ལ་བཟུང་། ཨ་ནི་དེ་བློ་ལ་ངེས་པར་བྱས། དེ་ནས་ཨ་ནི་དེ་ག་དེ་བསྒོམ་པར་བྱས། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་དེ་བཞིན་གཤེགས་པ་ཚེ་དཔག་མེད་ལ་བདེ་བ་ཅན་ཞིང་གི་ཡོན་ཏན་ བཀོད་པ་ཕུན་སུམ་ཚོགས་པ་ཐམས་ཅད་མཐོང་ཞིང་། ཨ་ནི་ཞིང་ཁམས་ཡོངས་སུ་རྫོགས་པ་བསྟན་པ་དང་། ད་ག་ནང་བཞིན། དཀར་ཕྱོགས་རེད་དེ། དེ་མ་ཡིན་པའི་ད་གང་ལྟར་ལུང་མང་པོ་ཞིག་འདུག་ད་རེ་ཞིག་ཏུ་དྲངས་མ་དགོས་བྱས། ད་དེ་ལ་སོགས་པ་མང་པོ་ཞིག་འདུག་ད་དེ་ཚོའི་གི་ཅིག་ག་རེ་རེད་ཅིག་ད་དོན་དག་ཚང་མ་ལ་ཅིག་བསམ་བློ་བཏང་བ་ཡིན་ན། ད་གང་ལྟར་རྒྱུ་ཚོགས་རྣམས་ཚུལ་བཞིན་སྒྲུབ་ནུས་པའི་ལྷ་དང་མི་ལ་སོགས་པ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་མདོ་ལས་བཤད་པའི་རྒྱུ་ཚོགས་དེ་ཚོ་ན་ད་ཅིག་དང་བ་དང་དོན་གཉེར་གྱི་ཆེན་པོའི་སྒོ་ནས་སྒྲུབ་པར་བྱས་པ་ཡིན་ན། ཚེ་འདི་ལ་ཡིན་ན་ཡང་ཨ་ནི་འཆི་ཁ་ཚུན་ཆད་དུ་རྒྱལ་བ་འོད་དཔག་མེད་འཁོར་དང་བཅས་པའི་ཞལ་མཐོང་བ་དང་། ད་ཚེ་འཕོས་ནས་ཀྱང་བདེ་བ་ཅན་དུ་ཞིང་དུ་སྐྱེས་ནས་སྤྱན་དང་མངོན་ཤེས་ལ་སོགས་པ། ད་དེ་འདྲའི་ག་རེ་ཟེར། ཡོན་ཏན་མང་པོ་ཅིག་སྐྱེས་པ་ཙམ་གྱིས་ཐོབ་ནས་བདེ་བ་ཅན་རྒྱལ་བ་འོད་དཔག་མེད་ཀྱི་གདམས་པ་དང་རྗེས་སུ་བསྟན་པ་ལེགས་པར་གནས་པ་ལ་བརྟེན་ནས་རང་རང་གི་རིགས་དང་མཐུན་པའི་ད་ལམ་དང་འབྲས་བུ་མངོན་དུ་གྱུར་པ། ཉན་ཐོས་ཀྱི་རིགས་ཅན་ཡིན་པས་ན་ད་དཔེར་ན་བྱང་ཆུབ་སེམས་དཔའི་རིགས་ཅན། ཉན་ཐོས་ཀྱི་རང་རྒྱལ་གྱི་རིགས་ཅན་བྱང་ཆུབ་སེམས་དཔའི་རིགས་ཅན། རིགས་ཅན་གསུམ་པོ་ད་ག་འདྲ་རེ་ཅིག་ག་རེ་ཟེར་ད་ཅིག་སོ་སོ་རིགས་གང་རིགས་སོ་སོ་དང་མཐུན་པའི་ལམ་དང་འབྲས་བུ་ད་དེ་དག་ཐམས་ཅད་པའི་ཐོབ་ནས་མཐར་ཨ་ནི་ཐེག་ཆེན་གྱི་ལམ་ལ་ཞུགས་ནས་སངས་རྒྱས་ཀྱི་ཞིང་རྣམ་པར་དག་པ་འཛིན་པ་དང་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབས་ནས་མཐར་ད་ག་རེ་ཟེར་སྐྱེ་བ་གཅིག་ཐོག་གི་པའི་སྐྱེ་བ་གཅིག་གིས་ཐོགས་པའི་ས་ལ་ཡང་སླེབས་པའི་མཚམས་ལ་ཡང་ཨ་ནི་རང་རང་གི་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་སུ་ཨ་ནི་བྱང་ཆུབ་སེམས་དཔའ་གཅིག་སྲིད་པ་ཐ་མ་པའི་སྐྱེ་བ་བཞེས་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཀྱི་རེད་གསུངས། ད་དེ་ནས་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་ད་མདོར་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་སྒྲུབ་པའི་དེ་སྒྲུབ་པ་ལ་སྒྲུབ་པའི་རྟེན་ཁྱད་པར་ཅན་ག་འདྲ་ཅིག་དགོས་རེད་ལབ་པ་ཡིན་ན། ད་གིན་ཞུས་པའི་ནང་བཞིན་སྤྱིར་བཏང་གི་ནི་ལྷ་དང་མི་དང་ད་ག་འདྲ་ཅིག་ཡིན་ན་ཡང་འགྲིག་གི་རེད་གསུངས་རེད། ཡིན་ན་ཡང་ད་དེ་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱུ་ཚོགས་དེ་ཚོ་ལ་ཡང་ད་བློ་དགེ་བ་ལ་བཀོལ་དུ་བཏུབ་པ་ཅིག་ད་དུད་འགྲོའི་ཟུར་དེ་ཚོ་པ་ཅིག་ཡོང་ཡ་ཡོད་མ་རེད། ད་གཞན་མ་གཏོགས་ཅིག་བློ་དགེ་བ་ལ་བཀོལ་དུ་བཏུབ་པ་ཟེར་དུས་ཙང་ནས་བློ་དགེ་བ་ལ་ཡང་ཅིག་ག་རེ་ཞུ་རེད། རང་བཞིན་གྱི་ཤེས་རྒྱུད་ཁོ་རང་ཏོག་ཙམ་ཅིག་དགེ་བ་ལ་མོས་པ་རེད། ཡང་ན་ཅིག་བློ་བཅོས་སུ་རུང་བ་རེད། ད་འདི་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་གཞི་རྩའི་ཆ་ནས་ད་ཁོ་ག་རེ་ཞུ་ཆ་རྐྱེན་རེད་པ་ཚང་རེད། ད་འདིའི་ཐོག་ལ་ཡ་ཨ་ནི་བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་རྒྱུ་ཚོགས་གསུམ་མམ་བཞི། ད་དེ་གའི་དེ་ལས་ད་གིན་གོང་དུ་ཞུས་པ་ནང་བཞིན་དང་པོ་ལེགས་པར་ཉན། དེ་ནས་སེམས་ལ་ཡ་བཟུང་། དེ་ནས་བློ་ལ་ངེས་པ་བྱས། དེ་འདི་ཇི་བཞིན་དུ་བསྒོམས་ནས་ཉམས་ལེན་བྱས་པ་ཡིན་ན། ཨ་ནི་ག་རེ་ཞུ་རེད་ད་ཅིག་ཚེ་རབས་ཚེ་འདི་དང་ཚེ་ཕྱི་མ་ཅིག་ཚུན་ཆད་གསུངས་པ་རེད་པ། ད་དེ་ལ་ཡ་ཨ་ནི་ཅིག་ག་རེ་ཞུ་རེད། སངས་རྒྱས་འོད་དཔག་མེད་ཀྱི་ཞལ་མཇལ་བ་དང་ཨ་ནི་བདེ་བ་ཅན་གྱི་ཞིང་ལ་ཡ་སྐྱེ་བར་འགྱུར་བ་ལ་སོགས་པ་དེ་འདྲ་ཡོང་གི་རེད་གསུངས་རེད།